ཉེ་བོ་ཆ་བཀྲ་ཤིས་བདེ་ལེགས། ད་ངའི་ཉེ་ཆར་ཕེ་སི་བུག་ག་ཏན་མོ་རིན་པོ་ཉིད་ནི་ད་ཨེ་པི་སོ་ཌི་ཨོ་ཏོ་ལ་དེ་ཤོང་ནོ་བོར། ད་ཨོམ་ཆི་དེ་ངའི་གཟིགས་རྟོག་གོ་ཇོ་དོ་ཉིད་ནི་ད་བརྗོད་གཞི་ཟིན་ན་ད་རེན་ཌམ་ང་དང་ཊོ་པིག་ཉག་ཨི་ཅིག་སྐོར་ར་ཇོ་ཉོ་དེ་ཟི་ག་མི་ནོ་དེ་ཡ། ཊོ་པིག་སྣ་ཁ་ཚང་མ་ཨོ་ཏོ་ལ་དེ་ཇོ་ཡིག་ལ་དེ་ཅིག་ངའི་ཨོམ་ཏོ་ལ་དེ་ཐག་ཆོད་དུ། ད་འུ་ཚོ་ཉན་མཁན་ཅོ་གན་འདྲ་མ་ར་ཟི་ག་མ་ག་ནོམ་ཤིན་ད་རེན། ད་ང་ནག་བསམ་ཚུལ་ཨོ་ཏོ་ལ་དེ་ཅིག་དག་ལྷ་ཉེ་ལྟ་བ་ན་ཤ་ཞུག་བསམ་བསམ་ལ་དེ་ནོ། ཨི་ཅག་པོ་ད་དེ་ཞིག་བརྗོད་གཞི་ཉིན་ན་དེ་ཞིག་ཊོ་པིག་ཅིག་དེ། ང་དག་མོན་པ་སྐད་ཅིག་ཉིན་ན་ང་དག་མོན་པ་ལེང་གུ་ཨེཇ་ཅིག་དུ་རེ། མོན་པ་ལེང་གུ་ཨེཇ་ཅིག་དེ། ཁ་དོ་ག་ཡ་ཡིན་ནོ་ནིང་ཅིག་ང་དག་མོན་པ་ཅིག་ད་ཀློ་གེ་དུ་ཡིན་ན། ག་ཡ་ཀློ་གེ་དུ་ནི་ཀློ་གེ་དང་རྒྱུ་མཚན་ཅིག་སི་འོ་ཏོ་ལ་དེ་ནི་ཅིག་སྐོར། དེ་ཞིག་ཁ་ལམ་ནི་ཇོ་བསམ་བསམ་ལ་དེ་ར་ཡིན། ཨི་ཅག་པོ་ད་ང་དང་ན་ད་ཅེ། སྐྱབས་རྗེ་མཚོ་སྣ་དགོན་ཆེན་རིན་པོ་ཆེ་ཤ་གན་སི་བཀའ་སློབ་དེ་གནང་ནོ། ཨི་བཀའ་སློབ་ཆེ་ན་ད་ཅེ་རིན་པོ་ཆེ་སི་སི་གནང་ནོ་ཉིན་ན། ལ་དྭགས་པ་ནང་ངི་ས་མ་དེ་བཅོས་ནས་ཉེ་བ་རེ་ས་མ་ཆེ་སི་བྲིས་ནས་ཉིན་ན། ABC ལེབ་ཤིན་ད་རིན་ཀ་ཁ་མ་ང་ཉེ་ཅིག་ས་མ་དེ་ནི་ཉེ་མཚོ་སྣ་རིན་པོ་ཆེ་སི་བཀའ་སློབ་དེ་གནང་ངོ་དེ་ནོམ་ད། ཨི་བཀའ་སློབ་ཆེ་རིན་པོ་ཆེ་སི་སི་གནང་ངོ་ཉིན་ན། ABC ཉིན་ན་ཕིད་ཀ་གི་གི། ཕིད་ཀ་གི་གི་ནིང་ཡི་གེ་ཤན་མ་ཧིན་དི་ཡིན་བུར་ཨིང་ལིཤ་ཡིན་བུར་ཏ་མིལ་ཡིན་ཏེ་ལི་གུ་ཡིན་བུར་ཨ་ས་མི་སིམ་སི་རང་ལེབ་ནི་ཁྲིག་དེ་ཉོམ་ད་ལེབ་གོ་སོ་ཡིན་བུར་ཁ་དོ་ཡིན་བུར་ཉི་རིན་པོ་ཆེ་སི་བའི་གནང་ད། ཤིན་ད་རིན་རང་རིག་གཞུང་ཅིག་རྒྱུན་ནས་ང་ད་ད་མོ་ནོམ་ཉེ་རང་སྐད་ཡིན་བུར་རང་རིག་གཞུང་ནིང་ལམ་ལུགས་སེ་དེ་ལམ་ལུགས་སེ་སངས་དེ་ནོམ་ཨིད་པ་ཅིག་རྒྱུན་ནས་ང་ད་ད་མོ་ནོམ་བུར་ཉེ། ང་དང་སི་ཀིམ་ཨེག་ཛམ་པལ་དེ་དང་ཤ་ལྷན་རྒྱས་དང་ཤ་ཞུ་སོ་ནས་ན། སི་ཀིམ་ག་ན་ཨོ་རི་ཇི་ནལ་ཉེ་ན་བེ་ད་ག་མིག་ན་ད་སུ་གན་བེ་དང་མི་རིགས་ཅིག་ཚི་ལོ་ཉེ་ན་ལེབ་ཅ་ཉོ་མི་རིགས་ཅིག་དེ་ཉོམ་ད། ཨི་ཅག་པོ་ད་དེ་ཤི་དུས་ག་ལེབ་ཅ་ཉོ་མི་རིགས་ཅིག་ད་བེ་དང་ན་ད་ཤི་ལེབ་ཅ་ཉོ་ཅིག་བེ་དང་ཡིན་ཤིན་ད་རིན་ད་དེ་ཤིག་དུས་ག་ལེབ་ཅ་ཉོ་མི་རིགས་ཅིག་གྲངས་ཉུང་མི་རིགས་ཤོང་ཚར་ཉོམ་ད། གྲངས་ཉུང་མི་རིགས་སི་ཉེ་ཤོང་ཡིན་ན་ད་བེ་རི་ཡ་ང་དང་མོན་པ་ན་པུ་ལི་ནི་དང་འོ་དོན་ལ་དེ་ར་སོ་ཡིན་ནེག་ད་བ་རེ་བེ་ད་སྐད་ཅི་ནང་མ་ཡོ་ཡ། ཅིག་བེ་ད་སྐད་ཅི་ན་ཧིན་དི་སྐད་ལ་ཡ། ཡང་ན་ཅིག་ནེ་པ་ལི་སྐད་ལ་ཡ་སི་རང་སྐད་ཕིད་ཀག་སོས་ལ་ཡ་ཡ་ཅིག་ད་ལྟ་མི་རིགས་གསར་པ་བུ་ཏི་ཡ་ཉོ་ནས་ཅིག་ལིམ་བོ་ཉོ་ནས་ཨིད་ན་འོང་ཡ། ཅིག་ང་དང་ཡ་ཅིག་ལེབ་ཅ་ཉོ་ཅིག་ད་དེ་ཤི་ནོ་བ་གྲངས་ཉུང་མི་རིགས་ཤོང་ཚར་ཡོང་། གྲངས་ཉུང་མི་རིགས་ཉན་ན་མི་གཞན་མི་ལས་ཡག་པོར་མི་རིགས་ཅིག་ཧ་ཅང་དུ་ཉུང་ཤོང་ཚར་ཉོམ་ད། དེ་ཤི་དུས་ག་མ་ལབ་ཀློ་ཡིག་དུས་སུ་ག་འོང་ཚར་ཉོམ་ད། ཨིས་པི་རང་ད་ལྟ་རྟ་དབང་ནེང་གསུམ་ནེང་ནེང་ཡུལ་ནས་ཅིག་ག་ད་ལྟ་ང་དག་མོན་པ་ནང་འོ་དོན་དེ་མོ་ནོམ་ཤིན་ད་རིན་ང་དག་མོན་པ་ནང་འོ་དོན་དེ་འོང་ཡིག་དུས་སུ་དེ་ཡོར་ཡོར་རང་ཐག་རིང་མོ་ནོམ་ད། ཨི་ཙི་ཉེ་ལོ་ཉེ་ན་ད་དེ་ཤིག་དུས་ག་ང་དག་རྟ་དབང་ནས་ང་རང་དེ་སོ་ནས་ང་དག་མོན་པ་ནིང་མོན་པ་བྲེ་ག་ཚོ་ཚོ་ཕིད་པུ་རང་ཅིག་ཧིན་དི་སྐད་ཡ་རེ་ཡ་ཡ། ཡང་ནི་ཨིང་ལིཤ་སྐད་ལ་ཡ་རེ་ཡ་ཅིག་ད་དེ་ཤིག་དུས་ག་མོན་སྐད་ཡ་ཀ་ཉོ་ཅིག་ད་ང་དང་གཙོ་འཛིན་གཙོ་བོ་ལས་དཀོན་ཏོག་ཏོག་དེ་ལས་མོ་ནོམ་ད། ཨི་ཅག་པོ་ད་ང་དང་ནི་དང་འོ་དོན་འདི་ག་སི་ཉེ་ཤར་རོལ་ད་ང་དང་མོན་པ་ཅིག་དུ་རེ་ད་དེ་ཤིག་དུས་ག་ནི་དང་འོ་དོན་འདི་ག་སི་ཉེ་འོང་ལོ་ཀྱི་ང་དང་མོན་པ་ཅིག་མོན་པ་ནི་མོན་པ་བྲེ་ག་ཕིད་པུ་རང་ཧིན་དི་སྐད་ཡ་ཡིག་ནི་ཨིང་ལིཤ་སྐད་ཡ་ཡིག་དུ་ཚོ་འདི་ག་སི་ཉེ་ཤར་རོལ་ལོ། ད་ཨི་ཅག་པོ་ང་དང་ང་ཡི་དེ་དང་ད་འུ་བསམ་ཚུལ་ཚོ་མི་ནང་ང་ནག་བསམ་ཚུལ་ཡིན་ད་འུ་ངའི་ནོར་བའི་གནས་སིམ་ཤིན་ད་རིན། ངོག་བསམ་ཚུལ་ག་ནི་དང་འདི་གསུམ་འདི་ནི་ད་ཨི་ཅུ་ཡ་ཤོང་གོ་སོ་རྒྱུ་མཚན་ནོ་ཏོ་ཅིག་ཨི་གཙོ་ཆེན་གཙོ་བོ་ལས་སེ་ཉོན་ད་དེ་ཤིག་དུས་ག་མི་ནང་ཕ་མ་སུའི་བུ་ཚི་སྐྱིད་དུ་ཡིན་ན་བུ་ཚི་ཤེས་ཤེས་སློབ་སྦྱོང་བི་གོ་སོ་ཉེ་སྐྱིད་དུམ་ད། ད་དེ་ཤིག་དུས་ག་སློབ་གྲྭ་ག་ཚེ་ཐོང་དུ་ཡིན་ན་ད་སློབ་གྲྭ་ཆེ་སློབ་ཚན་ཆེ་ཚི་ག་ལེབ་པི་དུ་ཉེ་ན་ཨིང་ལིཤ་མེ་ནི་ཧིན་དི་ག་ལེབ་པི་སུ་རང་ཡིན་མེ་ཡང་ན་ཧིན་དི་ནི་ཨིང་ལིཤ་ནི་ག་དམ་པ་དུ་མེ་ཨིང་ལིཤ་ཉེ་ཆེ་ལེབ་པི་སུ་རང་ཡིན་མེ་རེ། ཨི་ཅག་པོ་ད་མོན་སྐད་ག་ལེབ་པི་ག་ནི་སློབ་གྲྭ་དེ་ནོ་བ་ཡིན་ག་ཅི་རང་མོ་ནོ་མེ་ད། ཨི་ཅག་པོ་ད་བུ་ཚི་ནང་མི་ནང་ད་དངོས་གནས་དྲང་གནས་ཡིན་གྱི་བེར་ཤ་མི་ནང་ཧིན་དི་ཡེ་ཀན་གོ་སོམ་ཨིང་ལིཤ་ཡེ་ཀན་གོ་སོམ་ཅིག་མི་ཚེ་ཅིག་མི་ནང་འཛམ་གླིང་ག་ཅེ་གི་འདུག་ཨི་ཅེ་དམ་པ་ཅིག་གེ་གོ་སོམ་ད། ཤིན་ད་རིན་ད་ང་ད་མོན་པ་ཅིག་ཏེ་སྤྱི་ཚོགས་ཧ་ཅང་དུ་པྲུ་དུ་ཡིན་ད་མི་འབོར་པོ་པུ་ལེ་ཤན་རེ་ཧ་ཅང་དུ་ཉུང་དུ་ཡིན་ད་དང་ཨི་ཅག་པོ་ང་ད་མོན་པ་ཅིག་ཏེ་ང་ད་མོན་པ་མི་རིགས་ཅིག་ཀློ་གེ་གོ་ཡོར་ཡོར་ད་མི་ནང་སྐྱ་ནང་པྲུ་ཡིན་ད་སྐྱ་ནང་ཀ་རོར་བརྒྱ་ཐིག་ནིང་། ཀ་རོར་བརྒྱ་ཐིག་ནིང་50་པླུས་དེ་ནོ་མེད་ད། འོང་ཆི། པླུས་མི་ནུ་ཡ་ང་ད་མོན་པ་ཅིག་སྟོང་ཕྲག་གཅིག་ལན་དེ་རང་མི་ནུ་མེད་ད། ཨེ་ཉེ་ང་ད་མོན་པ་ཅིག་ད་ཀློ་གེ་གོ་གེ་ཤང་ཨེ་ཚིང་ཙན་ཡོར་ད་དུ་ཚོ་ཀྱོར་མོ་གོ་རིག་ང་ད་མོན་པ་ཅིག་ཀློ་གེ་གོ་ཉུང་ད་ལེ་གོ་ནི་ད་སྟོང་ཕྲག་ཉེ་དུ་སྟོད་མེད་ཁ་ལི་མ་ཛི་ལ་དེ་གོ་རིག་མེད་ནེ་ཅིག་ཀློ་གེ་མེད་ད། ཨིན་ཅི་མིན་ཅི་ང་ད་ང་ད་རིག་གཞུང་ཅིག་དེ་བས་ཚར་ནི་ཡ་དེ་བས་ད་ཡ་རང་བུ་ཚི་ནིང་། བུ་མེན་པ་ཆེ་ཆེ་མར་དེ་བས་ཤད། དེ་བས་ལམ་སྟོན་མ་ཡོང་ནས་ན། ཅིག་ང་ད་མོན་པ་ཅིག་ཀློ་གེ་ཡོར་གོར་པ་ཁ་མོ་ནོ་མེ་རེ། ཨི་ཅག་པོ་ད་ང་ཡི་ང་ནང་བསམ་ཚུལ་ག་གཏོང་སྟངས་ཆེ་ང་ད་མོན་པ་ག་ད་ད་ང་ད་མོན་པ་བུ་ཚོ་པ་ཅིག་ད་དེ་ཤིག་དུས་ག་མོན་སྐད་ཡག་མོ་ད་མོ་གོ་དང་ནས་ཅིག་རང་ལམ་ལུགས་སེ། དེའུ་བ་ཅིག་ཡག་མོ་གོ་དང་རྒྱུ་མཚན་ནོ་ཏོ་ལ་དེ་ནས་གསུམ་དེ་ནི་ཨི་ཅག་པོ་ད་རྒྱུ་མཚན་ན་ད་ཅག་ཏོ་དེ་ཟི་ལོ་ཉིན་ན། ཀི་ལཱས་ག་སོ་སོ་རང་འཛིན་གྲྭ་ག་ཅིག་རྒྱ་གར་ནང་གི་ཨིང་ལིཤ་ནི་ཧིན་དི་སླེབས་པའི་གོ་སོ་མི་ད་རྒྱ་གར་ནང་ཤ་སི་ག་ཐབས་ཤེས་སི་ག་མ་ནུ་མེད་པའི་མེད་ན་སླེབས་པའི་གོ་སོ་ར་ཡིན་མེད་ད། ངེད་བུ་ཚ་ཅིག་གི་ཀན་གོ་སོ་མེད་ད་སྐད་རིགས་ཅིག་གཉིས་པ་ཅིག་ཟེར་ལོ་ཉེ་ན་བེ་དག་པིར་གུ་རུབ་ཉེ་ན་བེ་དག་བུ་ན་ནི་ང་ཅིག་བེ་དག་བུ་ན་གུ་རུབ་དེ་རེད་མེད་ད། ཨིས་གུ་རུབ་པ་ཅིག་གི་སི་སྐད་དེ་དང་། ཨེ་ཅིག་གི་ད་གསུམ་པོ་བྱས་འོ་དོ་དེ་རེད། གཙོ་ཆེན་གཙོ་བོ་ལས་ད་ངས་གསུམ་པོ་ད་བདེ་གཤེགས་འདུས་ག་ང་ད་སྐད་ཀློག་གི་གོ་དང་རྒྱུ་མཚན་འོ་དོ་དེ་གཙོ་བོ་དེ་ཨུད་ནས་གསུམ་དོ་ཨི་ཟི་ལོ་ཉེ་ན། ཁྱེ་མ་ཧིན་དི་སྐད་དེ་ཡག་ནི་ཨིང་ལིཤ་སྐད་དེ་ཡག་ཅིག་ད་བདེ་གཤེགས་ནོ་བར་བདེ་གཤེགས་འདུས་ག་ང་དང་དུས་ཚོད་ཨུབ་དུན་ལ་དེ་ཤར་གྱི། རང་ཕ་མ་སི་རང་ཅིག་རང་བུ་ཚ་ཤར། ཁྱེ་མ་བཟོ་དོང་ཆེ་རང་ཧིན་དི་སྐད་དེ་ཡ་ཐོར་ཟུར། ཁྱེམ་ནེ་ང་རང་ཐོར་ཟུར་མོན་སྐད་ཀ་མ་ཡོ་ཡི་ཧིན་དི་སྐད་ཀ་ཡ་རེ་ཡོ་ལ་ཁྱེམ་ཨུ་ཚུགས་ཙམ་དེ་ཡོར་ནི་ད། ཨི་རྒྱལ་པོ་ཉི་ད་ད། དངོས་གནས་དྲང་གནས་ཧ་ཆ་དོ་སེམས་ཐ་སྐྱོ་ལ་དོ་རོ་དོ་ད་ཨུ་དོ་དོ་སི་ང་དང་ནི་དང་ཨུ་དོ་ལ་དོ་གཏོང་བོར། ཤིན་ད་རིན་ད་ཅིག་བདེ་གཤེགས་འདུས་ག་ང་དང་། ང་དང་མོན་པག་ད་ལམ་ནི་བསམ་བློ་ཀུ་ཁྲ་འོ་དོ་ལ་དོ་ཡིན་ད། ཨི་ཟི་ཉེ་ལོ་ཉེ་ན་ད་བདེ་གཤེགས་འདུས་ཅེ། ཧིན་དི་སྐད་དེ་ཡག་ག་ནོ་ནས་ནས་ཅི་ཡ་མཚན་ང་དང་མི་ཤོ་རིག་ནི་ཅི་མི་ཁྱོད་ཚ་ཡུར་གེ་ཚར་རོ་ཡར་རྒྱས་གེ་ཚར་རོ་དོ་ལ་དེ་བསམ་བློ་ཐོང་ལུག་ནི་མེད་ད། ཤིན་ད་རིན། ང་ཡི་བསམ་བློ་ཐོང་ནི་ད་ཡིད་མི་ཅིག་རང་སྐད་མ་ག་ནོ་ནས་རང་སྐད་ཉག་མེད་དེ་ཨི་དུས་ཚོད་ཅེ་འོང་ངོ་ཆེ་ལེ་འུ་སུམ་ཐུག་ཤོར་ལ་དེ་མུ་ནོ་བསམ་བསམ་ལ་དེ་རོ་དོར། ཨེ་ཅིག་ད་ཁྱེམ་བག་ཏི་ཨུམ་དུ་ལས་གཏོང་ངེ། ཁྱེམ་མ་ད་བུ་ཚུ་ཡུར་ཐེམ་བཟོ་རེམ་བུ་ཚུ་ནིང་ཐི་ནིང་ནེ་ཡུར་གེ་ཡ་ཅིག་བུ་ཚུ་ལེང་གེ་ཤི་ནི་ན་ད་ཅི་རང་སྐད་རིགས། བུ་ཚུ་ཡར་རྒྱས་གེ་གཏོང་ནི་རང་སྐད་ཀ་ནོ་ནི་ཆེ་ནི་ན་ད་ཅི་ནི་ཧིན་དི་སྐད་ཡ་ཅིག་མོན་སྐད་ཚིག་དེ་བུ་དེ་ཚ་དེ་རང་མ་ཡོ་ཡ། ཅིག་ང་དང་ཧིན་དི་སྐད་ཡ་ཡང་ན་ཨིང་ལིཤ་སྐད་ཡ་ཡ་ཨུམ་དུ་ད་ད་གེ་ཡུ་ལ་ཡོར་ནི། ད་དེའུ་ཡ་བསམ་བློ་ཐོང་ན་དངོས་གནས་དྲང་གནས་ཨུད་ཕ་མ་ཚོ་ན་ཧ་ཆ་དོ་འུ་སུམ་ཐུག་ལ་དེ་ཡིན་བསམ་བསམ་ལ་དོང་རོ་དུར་བག་ཏི་ཤ་ནོ་དོ་ཆོ་སོ་ལ་རེ་རེ་ང་ད་མོན་པག་ལུག་སེ་ག་ཅིག་བེ་ན་སི་ལེག་ཁྲའོ་ལེ་བེ་ན་བུ་ཚ་ཅི་སི་ལེག་ཁྲའོ་ལ་ཉོམ་དུན་ང་དང་ཐི་སི་ཐི་ཤ་ལ་དོན་རེ་ཡ་དུ་ཡ་ང་དང་ལུག་སེ་འོ་དུ་དེ་ནོམ་ཤིན་དར་བསམ་བློ་དེའུ་ཡ་ཐོང་ན་ཨུད་ཕ་མ་པ་ཅིག་ཧ་ཆ་དོ་འུ་སུམ་ཐུག་ལ་དེ་ཡིན་བསམ་དུར་སི་ཡ་ལེན་ཨིད་ཕ་མ་ཅི་ནང་བསམ་བློ་བྱེད་དེ་བེ་རི་སི་སམ་དེ་ནེ་སི་སམ་དོ་ཡིན་ནུག་ནི་ཡིན་ན། བུ་ཚ་ཤ་ན་ད་ཅེ་first language development ཡིན་ན་ན་ད་ཅེ་སྐད་བུ་ཚ་ཀན་ཏོང་ནོ་ཆེ་ནི་བེ་ན་ཤར་མོན་སྐད་ཅི་ན་ད་ལེབ་མི་བེ་སུ་ཡ། ཡི་ཅི་ན་ད་ཅི་ནི་ཨིང་ལིཤ་ནི་ཧིན་དི་ལ་ལེབ་བེ་སུ་ནི་མི་ན་ལེ་ན་ཤོ་ཡར་ཡིན་ནོ་བསམ་མི་ན་ལེ་ཡུར་ཤོ་བྲེ་ཀི་ནོ་བསམ་ཨུམ་དུ་ལ་སེམས་ནི་ཨུམ་དུ་ལ་དུ་རོ་དུག་ནི་ཤི་ད་ངོག་བསམ་བློ་ཐོང་ཐང་ཡིན་ན་ཨུམ་དུ་ལ་དུ་རྒྱུ་ནི་རྩ་བ་ཉིད་ནི་རོ་ཁུ་ཁ་མོ་ནུམ་བསམ་བསམ་ལ་དུ་རོ་དུག་སི་ཉ་ནི་ཨིཤ་ཀི་དངོས་གནས་དྲང་གནས་ང་དང་མོན་པག་མི་རིགས་ནིང་མོན་པག་སྤྱི་ཚོགས་ཅིག་ཀུ་ལོག་ཐེ་ཡི་གོ་བི་ཡོར་ཡོ་དི། ཡོར་ཡོ་དི་ད་པི་ཡི་ང་དང་གནོད་སྐྱོན་ཡ་དོ་དོ་ལ་དེ་ཡིན་པ་ད་ཅི་ཕམ་པ་ཅིག་གི་སི་ཉེ་ལོ་ཉེ་ན་ན་ད་ཅི་བུ་ཚ་ཁྱི་ཐོང་ནི་བུ་ཚ་བེ་ཅེ་ཐེམ་བཟོ་དོང་ཆེ་ནི་བེ་ཅེ་བེ་ཤ་མོན་སྐད་ལེ་མི་བེ་སུ་ནི་ནི་ཞུ་ཅེ་བི་ཐེམ་བཟོ་ས་ཟག་ཞུ་ཅེ་བི་མོན་སྐད་བུ་ཚ་ཅིག་གི་མོན་སྐད་ཅང་ཉན་ཉོ་ཆེ་མོན་སྐད་སྐད་ཤང་ཅང་མེ་ཉན་ཉོ་མེ། ཨི་ཅིག་སི་ན་ད་ཅེ་ཕ་མ་སི་རང་གི་མོན་སྐད་ཅིག་གོ་དོན་དི་ཁ་དུམ་ཡིན་ནུ་རང་ཕ་མ་ཅིག་གི་རང་ཧ་གོར་མེད་དེ་ནི་བུ་ཚ་ཅིག་ཞུ་ཅེ་ག་ཡ་ཧ་གོར་ཏེ་ཡིག་ལོ། དོ་ནུ་ཏའོ། ངོག་པོ་ན་ཨུམ་དུན་ལ་ནའུ། ཀི་ཏོ་མེད་ནི་ཏོ་མེད་ཡོར་ངར་དམ་བཟུང་མྱོང་སྟེ། ཨི་ཅིག་བེར་ཤ་ང་རེ་ཨི་ཅིག་ཚེམ་དེ་མོན་སྐད་དེ་ཨུ་དུན་ཁ་དོ་མི་མོན་སྐད་ཨུ་ཡ་ཁ་དོ་ཡིན་ཨུ་ཡ་ཀན་གོ་སོ་ཡིན་ཉེ་ཡ་ཅིག་ཤད་མྱོང་བེར་དེ་ག་ཡོར་ཡོ་ཐང་མོ་ཡ་ཡ་མྱོང་ཕྱིན་ད་རན། ད་དེ་ཤིག་དུས་ག་ཡ་མོན་སྐད་ཀན་མེད་དེ་ཡ་ཅིག་མོན་སྐད་ཅིག་ཨུ་ཡ་ཨུ་ཡ་ནོམ་ཤོ། ཨུ་ཡ་ཡིམ་ཤོ་ཉེ་སུ་ལ་ང་དང་མོན་པག་ཀྲོན་ཆེ་རང་འོང་མེད་དེ་ཡ་སུ་ལ་ནོམ་ད། ཨུ་ཚུ་ཏོ་མི་ད་ཧ་ཆ་ཏོ་འུ་སུམ་ཐུག་ཡིན་ས་འདུག་རེ་ངེ་ད། སི་ཉེ་ལོ་ཉེ་ན་ད། ང་དག་མོན་པག་ཇིན་ག་ང་དག་མོན་པག་ཁྲ་ནི་ང་རང་ད་མོན་སྐད་ཅི་ནོམ་ཨི་ཅིག་སི་མོན་སྐད་ཅི་སྒྲ་དག་ཏེ་མོན་ནི་ཅིག་མོན་སྐད་ཅི་ཨུམ་མུར་ཁག་མར་ཤོང་རང་ཏེ་མོན་ཉོ་ཅིག་ངེ་ཏེ་དངོས་གནས་དྲང་གནས་གཙང་མ་གཙང་རྐྱང་བཟོ་ཡིན་བསམ་འདུག་ཨུ་ཚུ་ཏོ་ཉེ་ཡིད་ཆེས་རྒྱུ་ནི་རར་ཏེ་མོན་ནོ་རེ་ཨི་ཅིག་སི་སེམས་གཏིང་ནས་ཐོར་མོན་སྐད་ལིབ་ས་མོ་ནས་ན། མོན་སྐད་ཀན་ཏེ་ཡིན། སུས་རང་ཀན་མེད་དེ་ཉོ་ཅིག་རྒྱུ་ནི་མི་རེ་ཡིན་ད། ད་ཨེ་ཅིག་སི་ད་བདེ་གཤེགས་དུས་ག་ཁྱིམ་ཆེ་ཕ་མ་པ་ཅིག་གིས་ཅིག་རང་བུ་ཚ་ཤེས་ཤེས་མོན་སྐད་མ་ཡོད་ནི་ཅིག་མོན་སྐད་ཅིག་ག་ཙམ་དེ་ཁ་དོ་ཡིན་ནོ། ཁ་དོ་ཡིན་ནོ་ཡིན་མིན་ནོ་ཡིན་ནོ་མ་ཤད་ཀན་རིག་ནི་ང་ཅིག་ཡང་ན་བེ་ཐང་གི་མོན་སྐད་ཅིག་ག་ཙམ་དེ་ཁ་དོ་ཡིན་ནོ་ཀན་མེད་དེ་ཀན་ཕ་མ་པ་ཅིག་ཐོག་ཐིག་བསམ་བློ་ཐོང་ད་འུ་སུམ་ཐུག་ཡིན་ནོ་ནི་མ་ཚ་ཐོ་ཅིག་བེ་རི་ད་ང་དང་མོན་པ་མི་རིགས་ཅིག་ཀློ་གེ་གོ་བེ་རི་ཡོར་ཡོར་དེ་ཨི་ཚེ་ཆེ་ནན་ད་ཡ་དམ་བསམ་བསམ་ལ་དེ་རོ་དུར་ཨི་ཚེ་ཆེ་ཡ་མཚན་ནོ་དུམ་བསམ་བསམ་ལ་དེ་རོ་དུར་ཨི་ཛི་ཉེ་ལོ་ཡིན་ན་ད་བེ་ཏང་ཡིན་ང་དང་མོན་སྐད་ཅིག་དེ་ཧ་ཆ་ཐོ་ཁ་དོ་ཡིན་ནོ་ཡིན། བེ་ཏང་ཡིན་ད་ད་བསམ་པ་ཀན་མེད་དེ་ཡུག་ཏ་ཡིན་ད་ཨི་ཅིག་སི་ངའི་དེ་ངོག་བསམ་ཚུལ་ག་ཡིན་ན་ད་ཨུ་དངོས་གནས་དྲང་གནས་ཡིན་ཅི་མིན་ཅི་ད་ཕ་མ་ཅིག་གི་ན་ཧ་གོ་གོ་སོ་ཁ་དོ་ཡིན། ང་ཏང་ངི་མོན་སྐད་མ་ཡོ་ཡ། མོན་པ་ཅིག་ཀློག་ཐ་སོ་ཡིན་ན་འདྲ། ང་ཏང་ངི་སྐད་ཅིག་གོ་ཡ་ཡ་ཅིག་སྐད་ཅིག་ཀློག་མེད་དེ་གོ་ང་ཏང་ངི་ཐབས་ཤེས་གོ་ཡ་ན་མ་ཡ་ན། སྐད་ཅིག་གེ་ཤང་ཀློག་གེ་གོ་ཁ་མོན་མ་སེང་ལ་སྐྱག་མི་འབོར་གོ་ནོ་ལོ་ཉེ་ན་སྐྱག་མི་འབོར། ཀ་རོར་བརྒྱ་ཐིག་ནི་50་ནོམ་ད། ཨི་ཅ་བུ་ཨི་ཏེ་ཅེ་ང་དང་0000བརྒྱ་ཆ་ང་དང་པར་སེན་ཊེཇ་0.0001འོ་ཏོ་ཙེམ་དེ་རང་མོང་ནུམ་ད་ང་དང་མོན་པ་མི་རིགས་ཅི་ཏེ། ཨི་ཅེ་སི་ང་དང་མོན་པ་ཅིག་ཀློག་ག་ཡི་གོ་ཏུ་མེད། ཉུང་ད་ལེ་ཁ་ལེ་ནི་ཁ་ལེ་ཅི་རང་མོ་གོར་ཡིམ་ཤིན་ད་རིན། སྐྱ་ཅིག་གེ་ཤང་ཀློག་མེ་གེམ་ད། སྐྱ་ཅིག་གེ་ཤང་ཀློག་མེ་གེམ། ཨི་ཅེ་སི་ང་དང་མོན་པ་ཅིག་སོ་སོ་རང་རང་ཡིན་ཅི་མིན་ཅི་སོ་སོ་རང་རང་སི་གང་པོ་སི་རུ་པ་ཡ་ཚ་ན་ཡ་ཁོ་སོ་ཁ་དོ་ཡིམ་ད། ད་དེ་རྒྱལ་བ་རིན་པོ་ཆེ་སི་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་དེ་ནོམ་ད་ག་ཅི་ལ་དེ་ག་ཨ་མེ་རི་ཀ་ཤོ་དེ་ག་རྒྱལ་བ་རིན་པོ་ཆེ་སི་གནང་ངོ་དེ་ནོམ། གཙོ་ཆེན་གཙོ་བོ་ལས་གང་པོ་རྩི་སུ་ནས་ན་ཅིག་ག་པོ་པུ་ལེ་ཤན་ཡིན་ན་ད་འཛམ་གླིང་མི་འབོར་ཅིག་དངོས་གནས་དྲང་གནས་མང་ཧྲ་དོ་ཡིན་ན་མང་ཧྲ་དུམ་ད་པོ་པུ་ལེ་ཤན་ལྷད་སྐྱེ་བའི་ཉེ་དུ་མེད་རེད། པོ་པུ་ལེ་ཤན་མང་ཧྲ་དུམ་ཤིན་ཏུ་རིན། ང་ད་བོད་པ་པོ་པུ་ལེ་ཤན་ཡིན་ན་བོད་པ་མི་འབོར་ཅིག་ཧ་ཆ་ཐུ་ཀློག་གེ་དུམ་ཤོ་ཉེ་ཨི་ཅིག་སི་ཨི་དང་ག་ཙམ་དེ་མང་ཤོ་བུ་ཚུ་ཀེར་ཏེའུ་ཀེ་ལོ་ཉེ་ནང་ངོ་དེ་ནོམ་ད་རྒྱལ་བ་རིན་པོ་ཆེ་སི་ཨི་ཅི་ད་བེར་བོད་པ་ནང་ཤ་རྒྱལ་བ་རིན་པོ་ཆེ་སི་ནང་ངོ་པུ་ལུ་ཤང་ད་ང་ད་མོན་པ་ནང་ཤ་ཨི་ཅི་བཀའ་སློབ་ཅིག་ཧ་ཆ་ཐུ་ཁ་དུ་ཡིན་ད། ང་ད་མོན་པ་ནང་ཨི་ཅིག་སི་ད་བདེ་གཤེགས་འདུས་པ་བསམ་བློ་གཏོང་ནས་སློབ་སྦྱོང་བིར་ཏེ་གུ་ནི་བསམ་མོ་ནིང་རིག་སྟོབས་ཅེ་བིར་ཏེ་གུ་ནི་བསམ་མོ་ནི་ན་ག་ཙམ་རར་ཏེ་ཏེ་བུ་ཙམ་མང་ཤོ་སྐྱེ་འོ་སོམ་ད། ངས་སི་ཉེ་ལོ་ཡིན་ན་ང་ད་ད་བདེ་གཤེགས་འདུས་པ་ཧ་ཆ་ཐུ་ད་ང་ད་མི་ཅིག་ཀློག་གེ་དུམ་ད་ང་ད་གྲངས་ཀ་ཅིག་ཀློག་གེ་དུམ་ད་པོ་པུ་ལེ་ཤན་ནེག་མི་འབོར་ཅིག་ཧ་ཆ་ཐུ་ཉུང་ཤོང་དུམ་ད། ན་རང་སྟོང་ཕྲག་གཅིག་ལེང་ལོ་ཐུ་ལུ་མ་ནུམ་ཨི་ཙེ་ག་ད་བདེ་གཤེགས་འདུས་ག་ཅིག་ཡི་གེ་ལེབ་ཀ་ནིང་། ཡི་གེ་ལེབ་ཀ་ནིང་ཡི་གེ་ཀན་ཀན་པོན་ཤོང་ཀན་པ་ཅིག་གིན་མ་ཟི་དེ་ང་ད་མོན་པོ་བག་སར་ལོང་ག་ན་མོན་མེ་ད་བདེ་གཤེགས་འདུས་ག་ཡང་ན་ཅི་མི་ནང་མོན་པོ་ཤོམ་ནང་ཡི་མག་ཅིག་གི་དུ་ལ་ལོང་སྐྱ་ལ་ལོང་ཡང་ན་ནེ་པ་ལི་ལ་ལོང་། ཨུམ་དུན་ལ་ལོང་ཟུག་དུ་མེ་ཨིད་ཉེ་པོ་ད་ང་ད་མོན་པོ་གཙང་མ་གཙང་རྐྱང་ནི་ང་ད་མོན་པོ་ཁྲ་གཙང་མ་ཆེད་ཀློག་གི་ཡུ་ཡིན་ནོ་རང་ཡིན་མེད་ད། ཐི་ཡ། ད་ངའི་ཡོར་ཡོར་དེ་ཞུས་ཤིན་ད་རིན་ད་ཤུགས་ད་ཅེ་སོ་ལུ་ཤན་ཡིན་ད་ང་ད་ཤ་ཐབས་ལམ་མོ་དོ་ལ་དེ། སི་ཡ་ནེ་ཅི་ང་ད་མོན་པོ་ཅི་དེ་ར་དེ་གོ་ནི་ནི་ང་ད་མོན་པོ་ཅི་ད་ང་ད་ཀློག་མེ་གེ་ཡུ་ནི་ད་ནོ། གྲངས་ཉུང་མི་རིགས་མ་བྱུང་ཡང་ག་ཙམ་དེ་དར་ཁྱབ་ལས་དེ་ར་དེ་བསམ་བསམ་ལས་དེ་རོ་དུ་ཉེ་ན། གཙོ་ཆེན་གཙོ་བོ་ལས་ཁྱིམ་ཆེ་ད་ཡིན་ཅི་མིན་ཅི་ད་ཕ་མ་སི་བུ་ཚུ་ན་ཤར། རང་ངི་ཁྲི་ཡ་ཅི་ཧིན་དི་སྐད་ནི་འུ་དུ་ལ། ཡ་མོ་ཟུག་ཡ། ཡིན་ཅི་མིན་ཅི་མོན་སྐད་ཡ་གོ་སོམ་ད། ཨི་ཅི་རང་ངི་མོན་སྐད་མ་ཡ་ནི་རང་ངི་མོན་སྐད་མེ་གེ་ནུ་ནེ་ན་རང་ཅི་མོན་པི་ཅི་ཡིན་ཅི་མིན་ཅི་མོན་སྐད་ཡ་ག་ཉེ། ད་དེ་ཤི་དུས་ག་ངའི་འདི་ད་འུ་དུ་ལ་དུ་གཏོང་དུ་གི་བུ་ཚུ་ནང་། བུ་ཚུ་ནང་ང་ཏང་ངི་མོན་སྐད་ཡ་ཉེ་རིམ་ཆེ་རང་ཅིག་བེ་ད་པྲེ་ཧིན་དི་སྐད་ལ་ཡ། ཨ་ཅིག་ཨི་རྒྱ་པོ་པྲེ་ནོམ་ལང་ན་མི་ནང་དེ་སྐྱ་ལིང་ཨུམ་དུན་ལ་ཀྲི་ལབ་དྲ་ག་པུ་ན་སྐྱ་ནི་ཨུམ་དུན་ལ་ཀྲི་ཡ་པོ་ཅིག་ཧིན་དི་སྐད་དང་ཤོང་གི་ཨུམ་དུན་འདི་དང་ཨུམ་དུན་ལ་ནི་ཤིན་ཏ་རན། བེར་ཤ་ཡིན་ཅི་མིན་ཅི་ང་ཏང་ངི་ཐོར་མོན་སྐད་ཀ་རང་མོན་སྐད་དང་སྟེར་ཉི་གོ་སོམ་ཚུར་མོན་སྐད་ཡག་མ་ཉན་ནུས་ན་ཐོར་ཡིན་ཅི་མིན་ཅི་མོན་སྐད་ཡག་ཉི་གོ་སོམ་བེར་ཤ་ཅིག་མོན་སྐད་མ་ཡོང་ནུས་ན་ད་ག་རེ་གོ་ན་ག་རེ་ཨ་ཅ་མ་ཟི་ཡག་གོ་ན་ཨུམ་དུན་ཡག་གོ་སོམ་ད་ཨི་ཅི་ཁ་དོ་ཁ་དོ་ཡིན་ད། ཨི་ཅི་ཡིན་ཅི་མིན་ཅི་ཁ་དོ་ཡིན་ད། ཨི་ཅི་གི་ད་གཉིས་པའི་ཚེ་ཟི་ལོ་ཉེ་ན་ང་ཏང་དགེ་རྒན་ནང་ངི་ད་སློབ་གྲྭ་སླེབས་པའི་གན་དགེ་རྒན་ཆེད་ང་ཏང་མ་འོངས་པ་ཅོ་ག་ཉེ་དུ་མེད་ཕིའུ་ཅར་ཅོ་ག་ཉེ་དུ་མེད་ཕིའུ་ཅར་ཅོ་ག་ཡིན་ནོ་སི་ང་ཏང་དགེ་རྒན་ནང་ངི་མོན་སྐད་ཅིག་ཡིན་ཅི་མིན་ཅི་ང་ཏང་མོན་པ་དགེ་རྒན་པ་ཅིག་ཡིན་ཅི་མིན་ཅི་མོན་སྐད་ཅིག་ཀན་གོ་སོ་ནིང་ཅིག་ཡིན་ཅི་མིན་ཅི་མོན་སྐད་ཡག་ག་ཉེ་པོ་ཚུ་ན་ཤ་ཉེ་གོ་སོ་ཁ་དོ་ཡིན་ཅིག་ཨི་ཅིག་ཨིམ་པོར་ཊེན་སི་ག་ཙམ་དི་ཁ་དོ་ཡིན་ནོ་སྐོར་ཅིག་སྟབས་ཡང་སེ་ཡང་སེ། བསྐྱར་དུ་བསྐྱར་དུ་ཅིག་བེར་ཤ་ཉེ་གོ་སོ་ཁ་དོ་ཁ་དོ་ཡིན་ད་ང་ཏང་མོན་སྐད་ཡིན་ཅི་མིན་ཅི་ཉེ་གོ་སོ་ཉེ་ད་སློབ་ཚན་ནིང་ཀ་ལཱ་སི་ད་ང་ཏང་ཧིན་དི་སྐད་ནི་ཨིང་ལིཤ་སྐད་ཚིག་ག་སླེབས་པའི་གོ་དུས་ན་ཡིན་ཅི་མིན་ཅི་ཀ་ལཱ་སི་མ་ཡ་རིམ་ནིང་ཀ་ལཱ་སི་མ་ཡ་དུས་ཆེ་ཡིན་ཅི་མིན་ཅི་ད་བེར་ཤ་མོན་སྐད་ཡག་གོ་སོ་ནིང་ཅིག་མོན་སྐད་ཡག་གོ་སོ་ཅིག་ག་ཙམ་ནི་ཁ་དོ་ཡིན་ནོ་མིན་ནུག་དེ་ཞུ་གོ་སོ་ཁ་དོ་ཡིན་ད། ཨེ་ཅིག་ད་ཐ་མ་ཆེ་ཨེ་ཅིག་གང་པོ་ཞིག་སི་ཅིག་ནོ་ཡིན་ན། ང་ཏག་སྐད་ཅིག་ཀློག་གེ་ཡོད་ནས་ན་ང་ཏག་མི་རིགས་ཀློག་གེ་དུམ་ད་ང་ཏང་ངི་གོ་དོན་ང་ཏང་མོན་པག་པེ་ཅིག་སྐྱེན་ན་ཅིག་ད་དེ་ཞིག་དུས་ག་ཡོར་དེ་དན་མེ་ད་ཤོམ་ན་ཅི་མི་ནང་བོད་པ་ནང་པེ་སྐྱེན་ཆུ་པ་ནང་སྐྱེན་ནས་ཤོམ་དེ་གོ་ཚུན་དེ་པེ་སྐྱེན་ན་མི་སྐྱེན་ན་ཞུ་ད་ཅེ་ང་ཏང་མོན་པ་ཅིག་ཀློག་གེ་ཡོད་ནས་ན་ང་ཏང་མོན་པ་ཤན་མི་ནང་རྒྱ་གར་མི་རིགས་ཡིན་ཉེ་པོ་ཁ་མོ་ན་ང་ཏང་གོ་ཚུན་དེ་སྟོད་མེད། རྒྱ་ནིང་གཏོང་འོ་དོ་དེ་ང་ཏང་ཡི་ཐབས་ཤེས་ཡ་ན་ང་ཏང་སྐྱ་ཤོང་ཡོད་ཡིན་སྐྱ་གེ་ཤང་ཆོང་མེད་དེ་མ་ད་ང་ཏང་མོན་པག་ཨའི་ཌེན་ཊི་ཊི་ཡིན་ན་ང་ཏང་མོན་པག་ང་ཏང་སུ་ཡིན་ནོ་ཆེད་དེ་ནོ་ན་ང་ཏང་ཡི་ཀློག་ཐ་སུ་ནས་ན་ནོ་ན་ཉི་ང་ཏང་སྐྱ་གྱུར་པོ་ཁ་མོ་ནོ་གེ་ཤང་ད་ད་ཞིག་དུས་ག་ར་ང་ཏང་ཤར་རྒྱ་ནང་ཡིན་ཨ་ས་མག་མར་དེ་ལང་གེ་ཡོད་ནི་ནི་ཅི་གྱོ་མི་ཉེ་དུ་མེ་ཡི་པ་ན་གྱོ་མི་གྱོ་མིག་ཚུར་འོང་བ་ག་ཅི་གོང་བ་ལ་ཇ་པན་ག་གོང་བ་ནེ་པཱལ་ག་གོང་བ་ཅའི་ན་གོང་བ་ཉེ་དུ་མེ། འོང་སི་པི་ལི་རང་ང་ཏང་མོན་པ་ནང་ཡིན་ནིང་ང་ཏང་ཨ་རུ་ན་ཅལ་གི་མི་སི་གོ་དོན་དུ་ཐབས་ཤེས་ཡ་ན་ང་ཏང་མོན་པ་ཆེད་རྒྱ་གར་གི་མི་ནང་ཡིན་ཅིག་བེ་ཏང་མི་ཤ་ཏི་དུ་པི་ལི་རང་ཡ་ཏི་ཡོ་ཡིན་ནི་གེ་ཤ་མི་ཏིམ་ད་ཨི་ཅི་སི་ང་ཏང་མོན་པ་ཨའི་ཌེན་ཊི་ཊི་ཆེད་ཡིན་ཅི་མིན་ཅི་ཚ་ན་ཡ་ཁོ་སོ་ཁ་དུ་ཡིན་ད། ད་ཞུ་ཡིག་མང་ར་བ་ལ་ནིང་ཅིག་དེ་ནོར་ཅོ་སོ་ཏོ་ལ་ར་ན་ཁོང་ད་ཐུ་ད་ཉི་ཤུ།